ལྷན་རྒྱས་ཁམས་བཟང་། བསྐྱར་དུ་འཇམ་སྒྲོན་བརྙན་ཐུང་བཟོས་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་བོད་ཀྱི་འཇམ་སྒྲོན་གྱི་བརྙན་ཐུང་ནང་ལ་འདུག་ཅིག་ད་ལྟ་ང་ཚོ་ག་པར་སླེབས་ཡོད་རེད། ད་རིང་ང་ཚོ་རྒན་གསོ་ཁང་སླེབས་ཡོད། ལགས་སོ་ལགས། ཨ་ནི་ང་ཚོ་ད་རིང་རྒན་གསོ་ཁང་སླེབས་ཡོད། ཨ་ནི་རྒན་གསོ་ཁང་ལ་ད་རིང་ག་རེ་བྱེད་ག་སླེབས་རེད་ལབ་ན། ང་ཚོ་ཁ་ལག་ཟ་ག་སླེབས་རེད། དགོང་དག་ད་ལྟ་ཆུ་ཚོད་4་དང་སྐར་མ་20་རེད་ཤག 4་དང་ཕྱེད་ཀ་ཙམ་ལ་ནི་རྒན་འཁོགས་དེ་ཚོ་ཁ་ལག་ཟ་གི་འདུག་ད་རིང་ང་ཚོ་ཁ་ལག་གི་སྦྱིན་བདག་དེ་ངའི་སྤུན་ཀྱག་བུ་མོ་ར་ན་ན་རེད་ར། ད་བརྙན་ཐུང་བཟོ་མཁན་ཆགས་ཀྱི་ཡོད་རེད། མོ་རང་ང་ག་དུས་ཡིན་ནའི་བརྙན་ཐུང་ཡག་པོ་བཟོ་གི་འདུག་ལབ་ནས། ད་ག་དུས་ཡིན་ནའི་རྒྱབ་སྐྱོར་གནང་མཁན་ཅིག་ཆགས་ཀྱི་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན། ད་རིང་མོ་རང་ཚོ་རྒན་གསོ་ཁང་ལ་ཁ་ལག་ཅིག་བཏང་གི་ཡིན་གསུངས་སོང་། དེ་འདྲ་སོང་ཙང་ང་ཚོ་རྒན་གསོ་ཁང་ལ་སླེབས་པ་ཡིན། མོ་རང་འདྲ་ཆ་བཞག་ན་ཨ་རི་ནས་སླེབས་རྒྱུ་རེད། ཨ་རི་ལ་འཚར་ལོངས་བྱས་ཚར། སློབ་སྦྱོང་བྱས་ཚར། ད་འདོད་ཡོད་ད། ཁ་ལག་བར་དང་སོ་སོའི་གི་ག་ནས་སླེབས་ཡོད་དེ་མ་བརྗེད་པ་བྱས། ད་རིང་འདུག་རྒན་གསོ་ཁང་ལ་དེ་ཁ་ལག་བཏང་ཡིན་གསུང་གི་འདུག་ཨ་ནི་དཔེ་མི་སྲིད་ཡག་པོ་རེད། འོད་ཟེར་ལགས། ཁྱེད་རང་གིས་ད་འདུག་རྒན་གསོ་ཁང་ལ་ཁ་ལག་བཏང་གི་བསམ་བློ་འདི་ག་འདྲས་སླེབས་སོང་། ཨ་ནི་འདི་ཅིག་སྤོབས་པ་འདི་ག་འདྲས་སླེབས་སོང་ལགས། ཨིན་གྱི་འཚོ་བ་འདི་ཨ་ནི་དམིགས་བསལ་གྱི་སྐྱིད་པོ་འདྲ་ཞིག་འདུག་ར། སྤོ་ལགས་དང་རྨོ་ལགས་ཁོང་ཚོ་མཉམ་དུ་ལ་ཨ་ནི་བཀའ་མོལ་གནང་བྱས་བྱས་ནས་ཨ་ནི་མཉམ་དུ་ཐུག་བྱས་ཏེ་དུས་ཚོད་བཏང་བའི་སྐབས་སུ་ལ་ཨ་ནི་སྤོ་ལགས་རྨོ་ལགས་ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ར། ང་རང་ལོ་རྟག་པར་དུ་གུང་སེང་སླེབས་སྐབས་སུ་ལ་རྒན་གསོ་ཁང་ལ་སླེབས་ཀྱི་ཡོད། ཨ་ནི་ཁ་སང་ཨ་ཅག་འཇམ་སྒྲོན་གྱིས་ཁ་སང་ཁ་ལག་བཏང་ཤག་ཨ་ནི་འདི་དཔེ་ཡག་པོ་བྱུང་འདུག་ར། ཨ་ནི་ངེད་ཀྱི་ཨ་ཅག་འཇམ་སྒྲོན་ལ་ཨ་ནི་ད་ངེད་ཀྱི་དགོང་དག་ཞལ་ལག་ཅིག་བཏང་ན་ཨ་ནི་ག་འདྲས་ཡོད་ན། ཨ་ནི་འཇམ་སྒྲོན་ལགས་ཀྱིས་ཡག་པོ་དཔེ་འདུག་ཟེར་ལབ་སོང་ར། ཨ་ནི་འོན་ཕྱིན་ནས་ཨ་ནི་ད་རིང་ང་ཚོ་དེ་ཞལ་ལག་བཏང་ག་སླེབས་ཏེ་ཡོད། ལགས་སོ་ལགས། ཨ་ནི་ཁྱེད་རང་གི་འདུག་དགོངས་པ་དང་དེ་ནི་འདི་ག་ནང་བཞིན་ཁྱེད་རང་གི་རྒན་གསོ་ཁང་ལ་ཁ་ལག་བཏང་དགོས་དྲན་ཡ་འདི་ངེད་ཀྱི་ཡག་པོ་དང་རྗེས་སུ་ཡི་རང་ཞུ་ཡ་ཡིན། ལགས་སོ། འོད་ཟེར་ལགས་ཐུགས་རྗེ་གནང་ཞུ་ཡ་ཡིན་འདུག་ཅིག་ད་རིང་ང་ཚོ་བརྙན་ཐུང་འདིའི་ནང་ལ་ནི་རྒན་གསོ་ཁང་སྦེལ་ཀོབ་པའི་རྒན་གསོ་ཁང་ལ་སླེབས་ཡོད། ཨ་ནི་ང་ཚོ་འདུག་རྒན་འཁོགས་དེ་ཚོ་ལ་ཁ་ལག་བཏང་ག་ཡིན། ད་ལྟ་དེ་སླེབས་ཡོད་ས་རེད། ད་ལྟ་གཅིག་སླེབས་བསྡད་ཤག་ལགས་སོ། རྣམ་པ་ཚོ་ཐུགས་སྤྲོ་བྱུང་བའི་རེ་བ་བྱེད་ཀྱི་ཡོད། ལགས་སོ་ལགས། ཞལ་ལག་མཆོད་མཁན་ད་རྒན་འཁོགས་ཕེབས་ཐུབ་མཁན་ཚོ་ད་ཕེབས་ཀྱི་ཡོད་ས་རེད། གཞན་པ་མ་གཏོགས་ཨ་ནི་ཁྱེད་རང་ཚོ་འདིར་ཤག་ལ་འདིར་བྱས་ཞལ་ལག་ཕར་ཕུལ་གྱི་ཡོད་ས་རེད། ད་ང་ཚོ་སྐུ་པར་གྱི་ཚེ་པུ་ར་པུ་ར་ལགས་ཀྱི་སྐུ་པར་སྟོན་དགོས་ཤག་སྐུ་པར་གྱི་ཤག་ལ་ཁྲིད་ཀྱི་ཡིན་ཙང་ཁོང་ཚོ་གི་བསྡད་ས་འདི་རེད་ཤག་བསྡད་ས་གང་རེད། ང་ཚོ་མི་གཉིས་ཀྱི་བསྡད་ས་རེད། མང་པོ་ཡག་པོ་ དེ་དེ་རེད། ད་དེ་ནི་ཕེབས་ཡོད་མ་རེད་པ། ང་ལ། དེ་ཁོ་ན་ད་འདི་ཡོང་ཁུངས་ཀྱི་རྒྱ་ལ་ང་ཚོ་འདི་མ་འདི་ལམ་འདི་འདྲའི་ལས་རེ་འཛིན་པ་ར་རེད་པ། ལ་ལ། དེ་རྒྱལ་པོ་ཆེན་པོ་འདི་རྒྱ་མི་གི་ག་འདྲ་དེ་ཤིང་སྡོང་ཆེན་པོ་ཞིག་བཞག་བཞག་རོ། ད་ང་ཚོ་འདི་འདི་སྦུག་ཡ་ཡོད། འདི་ནི་ཡ་འདི་སྦུག་ར་ར། འདི་ལས་འདི་ཡང་འདི་འདི་འདི་ནི་ཡ་སྤྲད་པ་བཙུགས་ཤིང་ཡང་ད་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་འདི་རེད་ད། འདི་འདུག་ནི། འོ་ད་ཕོ་བྲང་འདི་རེད་ད། ང་བོད་དུ་འགྲོ་རེད་པ། འདི་ཧ་གོ་དེ་ན་ང་པ་འདི་འདི་འདི་མ་རྒྱལ་པོ་གཅིག་འདུག་དེ་འདི་སྦུག་འདུག་འདི་ཡ་འདི་སྦུག་འདི་སྦུག་ཡ་འགྲོ་འདུག་འདི་སྦུག་ཡ་འདི་འདི་ཡ་ག་འདི་རྒྱ་ཆེན་པོ་འདི་ནི་ཡང་ཡང་སྤྲད་པ་བཙུགས་ཤག་སྤྲད་པ་བཙུགས་འདི་སྦུག་བཙུགས་འདུག་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་འདི་རེད་ད། ཕོ་བྲང་རེད། ཕོ་བ་ཕ་ཡུལ་ག་ནས་ཡིན་པས། བོད་ཁམས་པོ་ཕ་རི་ཁམས་པོ། ཕ་རི་ཁམས་པོ། ཨོ་ལགས་སོ་ལགས་སོ། ཕ་རི་བསྡད་ཡོད་རེད་པ། ཁམས་པོ་བསྡད་ཡོད་རེད། དེ་ནི་ཕར་རྒྱང་རྩེ་གཞིས་ཀ་དེ་ལྷ་ས་རུ་ཟེར་བ། དེ་ནི་ཚུར་འདུག་ལོ་ནི་འབྲུག་ཡུལ་རེད་དེ། ད་དེ་ནས་འདུག་གི་མ་ཡོང་བ་ལ་སྒང་ཏོག་ཡོད་རེད་བུ་མོ། འདི་ང་བོད་བོད་བསྡད་ལེན་ཁྱིམ་པ་ངའི་པ་ཕ་ལེན་པ། ངའི་པ་ཕ་རྒྱ་ནག་ལ་ལོ་20་ཐམ་པ་བསྡད། ང་ཚོ་བུ་ལྔ་ཡོད་དེ་རྒྱ་གར་སླེབས། དེ་པ་ཕ་བཏང་འགྲོ་གི་འདུག་ང་ས་ཚོ་འགྲོ་གི་འདྲ་ཨ་ཏི་རུ་གི་རྒྱུ་ལེ་བ་ལེ་བ་དེ་ང་ཁྱིམ་ལེན་ག་ཚུར་ལེན་གྱི་འདི་ལོ་ལྔ་འདུག་འདུག་ཨ་ནི་ཤག་ཨི་ཅི་ང་ཚོ་ཡོད་དེ་ཚོ་ཡ་ཡ་ནི་ཡ་དེ་རུ་གི་ཨ་ད། ང་ཚོ་ཞིང་ཁ་ཡོད་པ་ཡེ་ག་ཡོད་པ་ཡོད་པ། ཕ་གི་གཙང་སྦྲ་དེ་ག་ཡོད་རེད། ཨ་ནི་གཞས་རྩེ་ཕོ་བྲང་མང་པོའི་དོན་ལ་འདི་བཏང་གི་ཡིན་འདུག་བཀྲ་ཤིས་ལོ་ལེགས། ཚེ་རིང་ང་ཚོ་བུ་མོ་གཉིས་ང་འདིར་ཁྲིད་རུ་ང་སེམས་པ་སྐྱིད་པོ་ག་ད་ང་ལོ་ཁའི་ལོ་95 96སླེབས་སོང་། ད་བུ་མོ་གཉིས་ཀྱིས་ཁྲིད་རུ་ང་སེམས་པ་སྐྱིད་པོ་དགའ་སོང་། ད་པོ་པོ་ཞལ་ལག་སྙིང་པོ་ཆེ་ཨ། ན་པོ་པོ་ཞལ་ལག་སྙིང་པོ་ན་ལོ། དེ་རྨོ་ལགས་ཚོ་དེ་གི་ཞུ་གནང་ཤག་ཞི་མི་ཞི་མི། བཀྲ་ཤིས་བདེ་ལེགས་པོ་པོ་ལགས། ད་དེ་ནི་ཡ་ཧབ་སང་། ཐུགས་རྗེ་ཆེ་བ་གནང་སོང་། བཀའ་དྲིན་རྒྱ་གར་ལ་གནང་སོང་། བཀའ་དྲིན། མོག་མོག་ཆ་ཡོད་མོག་མོག་ལོ་ལོ་ལོ། གཅིག་དང་ཆ་ཡོད་དེ་ལ། ལོ་ལོ་ལོ། ཐུགས་རྗེ་ཆེ་ད། ཤོ་ཤོ་གཏོང་བ་ལ། ལོ་ལོ་ལོ། ལོ་ཐུགས་རྗེ་ཆེ། པོ་པོ་ལགས་ཀྱིས་རོགས་པ་ཚོ་ལ་ཁ་ལག་ཡ། དེ་ང་ཚོ་མ་གཞི་ལ། པོ་པོ་ཉེ་བའི་ནད་པ་ཅིག་ལ་ཏི་སུ་བ་དང་། སུ་པན་ཆུ་ཡོད་པས། སུ་པན། དེ་རྨོ་ལགས་མོག་མོག་མཆོད་གནང་ཤག་ད་རྨོ་ལགས་མོག་མོག་ཟེར་ཡ་རེད་འདུག་ཞིམ་པོ་འདུག་མོག་མོག་དེ་ལ་ཞིམ་རྒྱུ་དཔེ་མང་པོ་འདུག་མོག་མོག་ཞིམ་པོ་འདུག་ཁོང་གི་ལས་དོན་ནས་ཐུགས་རྗེ་ཆེ་ཞུ། འདི་ཚང་མ་ཁང་པ་བཟོ་བཅོས་རྒྱབ་ར། འདི་ལམ་ཟེར། འདི་ཚོགས་ཁང་ཟེར། འདི་ནི་ཡ་གི་མ་ཎི་འདི་དང་ཚུར་འགྲོ། འདི་མ་ཎི་ཚང་ཆུང་ཆུང་ཟེར། འདི་དེ་ཁོ་རང་མ་མ་ཡོད། འདི་མ་གཏོགས་ཚང་མ་འདི་མ་པུ་ར་མ་གི་ཡོད་པ་ཁང་པ་གཉིས་འདུག་པུ་ར་བཟོས་རེད་བ། སྐྱིད་པོ་འདུག་ད་ལྟ་ད་ཁང་པ་གུ་ཡངས་པོ་སྐྱིད་པོ་འདུག་འདི་རང་ཡིན་རོགས། སྤོ་བོ་ཡེ་ཤེས་ཨམ་བི་ལོ། སྤོ་བོ་ཡེ་ཤེས་ཨམ་བི་ལོ། ཨོ་ཤ་མེད་རེད། ཤ་མེད་མོ་སྐྱིད་པོ་ཆགས་ཡོད་ལོ། ང་ཚོ་འདི་ཆགས། ཞོ་ལ་ཟེར། ཤ་མེད། སྤོ་བོ་ཡེ་ཤེས་ཨམ་བི་ལོ། ཚ་བོ་ཚོ་ཟ་ལོ་ལོ། འདི་དེ། ཨ་ལེ་ལེ། ངོ་ཟ་ལེ། ཨ་ལེ་ལེ། ཁོ་ལ་ཨ་ལེ། ཞལ་ལག་མཆོད་ད་ཡིན་པས། ད་ལྟ་ཞལ་ཁ་མཇལ། ད་ཡིན་པས། ད་ཡིན་པས། ཞིམ་པོ་བྱུང་ཟེར། ཞིམ་པོ་བྱུང་ཟེར། ད་ཞིམ་པོ། ཞིམ་པོ་བྱུང་ཟེར། ཤ་དང་སྒོ་ང་དང་གང་ག་བས། ཨ་ལེ། རྨོ་མོ་ཝེཇ་རེད་ཝེཇ། ཝེཇ་དེ། རྨོ་མོ་ཝེཇ་དེ་ཡིན་རེད། ཨ་ལེ། རྨོ་མོ་ཤ་མེད་རེད་པས། རྨོ་མོ་ཤ་མེད་རེད་པས། ཤ་ཟ་བས། ཨ་ལེ་ཤ་ཟ་གི་མེད་དཔེ་ཡག་པོ། སྒོ་ང་ཟ་བས། ཨ་ལེ་རྨོ་མོ་ང་གཉིས་གཅིག་པ་རེད་ཤག་རྨོ་མོ་ང་གཉིས་གཅིག་པ་རེད་ཤག་ང་ཡང་ཤ་ཟ་ གི་མེད། སྒོ་ང་ཟ་གི་མེད། ཡ་ཡ་ཨོ་ཡ། རྨོ་མོ་སྒོ་ང་དེ་མ་ནི་སྟོན་མེད། ད་རེས་ཁ་ལག་དཔེ་ཞིམ་པོ་འདུག་དཔེ་ཞིམ་པོ་འདུག་མ་ཎི་ཡག་པོ་འདོན་གྱི་ཡོད། མ་ཎི་དེ་དེ་ཐོག་པ་ཡ་ལ་གོ་བ་ལ་མ་ཉེ་ལགས་སོ། ཨ་ཡ་ལགས་སོ། ཉི་མ་ལྔ་ལ་མ་ཎི་སྒོམ་གཅིག་ཡེ་གཅིག་འདྲ་བ་མ་ཎི། ཉི་མ་ལྔ་ནང་ལ། ཞོགས་ལ་ཆུ་ཚོད་6་པ་ཡར་ལོངས། དགོང་དག་ཆུ་ཚོད་9་པ་ལ་མར་ཉལ། སྐེ་ལ་མ་དགོས། འདྲེ་ངན། འདྲེ་ངན། ཡ་ཡ་འདྲེ་ངན་ཁྱི་ལ་ལ་རྗེ་ལ་ཡིན། སྐེ་ལ་ཟ་མེད། སྐེ་ལ་ཟ་གི་མེད། ཡ་ཡ་ཨོ། ཡ་ཡ་བུ་མོ་ང་འགྲོ་གི་ཡིན་ལོ། བཱའི་བཱའི། ཨོ་ཨོ་ལགས་སོ་ལགས། ཨ་ཕ་མོ་ཕའི་བ་འདྲེ་ཨ་ལ་ཡིན་ལ་ཁོ་ཤོ་ཨ། ཡ་ཡ། དེ་ཁྱི་ལ་ཡ་མ་བརྗེད་ལ་ཁྱི་ལ། ཡ་ཡ་ཨོ། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། ཡ་ད་ང་ཁ་ལག་འདམ་འདྲ་ཟ་མེད། ཨ་ལེ་ལགས་སོ། ཡ་ཡ་ཨ་ངས་དེ་ངས་ཁྱི་ལ་ལ། ཨོ་ཡ།